ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ད། དུས་ཡུན་རིང་པོ་ལ་མ་ཤེས་པའི་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས། དེ་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་ལྟ་མཚོ་ཁུག་གི་རྒྱལ་ཁབ་སོ་ཏི་ཨ་ར་བི་ཡ་ནང་སླེབས་ནས། ཁོ་གཉིས་བར་ལ་གལ་ཆེ་བའི་གི་གནམ་དམག་གི་མཚོན་ཆ། ད་དེ་འདྲའི་གཙོ་བོ་བྱས་པའི་གི་ཨ་ནི་གི་གྲོས་མཐུན་ཡོད་ཡ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཚོ་ཁུག་གི་རྒྱལ་ཁབ་སོ་ཏི་ཨ་ར་བི་ཡ་ནང་ལོགས་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་མ་ཡིན་པ་གི་སྤྱིར་བཏང་གི་ཁོ་གཉིས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་རྒྱུན་ལྡན་ལྟར་འགྲོ་བཞིན་པ། ད་ཕན་ཚུན་བར་ལ་དྲག་རྒོལ་བྱེད་རེས་ཟེར་གྱི་མ་ཁང་པ་གཏོར་རྒྱུ་དང་ད་དེ་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་འགྲོ་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་མ་གཏོགས་དེ་འདྲ་དང་འབྲེལ་བའི་གི་ད་དམིགས་བསལ་གྱི་ཅིག་ད་གནས་ཚུལ་ཟེར་ཡ་གྱུར་པ་དེ་འདྲ་གང་ཡང་ཅིག་ཐོན་གི་མེད་པ། ད་ལྟ་དམག་འཁྲུག་དེ་ཅིག་སྔོན་མ་ནང་བཞིན་གྱི་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་མ་ཡིན་པ་གི་དམིགས་བསལ་གྱི་གནས་ཚུལ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཛེ་ལན་སི་ཀི་ཨ་ནི་སོ་ཏི་ཨ་ར་བི་ཡ་ནང་སླེབས་ནས་ཁོ་གཉིས་བར་ལ་ཧ་ཅང་གལ་ཆེ་བའི་གི་ད་དམིགས་བསལ་གྱི་གྲོས་མཐུན་དེ་འདྲ་བཞག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་སོ་ཏི་ཨ་ར་བི་ཡ་ནང་ཡོང་རྒྱུ་དེ་ཨ་ནི་གི་གནམ་དམག་གི་ད་སྲུང་སྐྱོབ་མ་ལག་འདྲ་དང་དེ་བཞིན་གྱི་འཕུར་གྲུ། དེ་ནས་འབར་མདེལ། ད་དེ་བཞིན་གྱི་ཚོང་ལས་ཀྱི་དེ་འདྲའི་ཁོ་གཉིས་བར་དུ་ཕར་ཚུར་མ་རྩ་བཙུགས་རྒྱུ་དང་འབྲེལ་བའི་གི་དེ་འདྲ་གི་ཡོད་པ་ཅིག་བཤད་གི་འདུག་ཡིན་པ་ཡིན་ན་ད་ལྟ་གནས་ཚུལ་དམིགས་བསལ་གྱི་ཞིབ་ཕྲ་དེ་འདྲ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་མདོར་བསྡུས་པ་ཡིན་ན་ད་ཁོ་གཉིས་བར་དུ་ལས་ཡུ་ཁུ་རེན་གྱི་ད་ལྟ་གི་འཕུར་གྲུ། ད་དེ་ཚོ་ཡིན་ན་ཧ་ལས་པ་གི་ངན་པ་ཡོད་པ། ལྷག་པར་དུ་འཕུར་གྲུ་ད་འགོག་སྲུང་བྱེད་ཡག་གི་anti drone system ལབ་ཡ་ཡོད་རེད་པ། ཡང་མིན་ན་anti drone defense ལབ་ཡ། ད་དེ་ཧ་ལས་པ་གི་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཛེ་ལན་སི་ཀི་གི་འཛམ་བུ་གླིང་ནང་ལོགས་ཀྱི་ཡག་ཤོས་ཀྱི་གྲས་འདྲ་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་རིགས་ཨ་ནི་སོ་ཏི་ཨ་ར་བི་ཡ་དང་དེ་བཞིན་གྱི་ཨ་ནི་ཅིག་ཕ་ནང་ལ་ཡོད་པའི་རྒྱལ་ཁབ་མང་པོ་ནང་ལོགས་ལ་འདང་གི་མེད་པ། དེ་ཡིན་ཙང་མ་ད་དེ་ཚོ་གི་རིགས་དེ་ཕར་སྤྲད་རྒྱུ། དེ་ནས་དེ་བཞིན་གྱི་ད་ལྟ་གི་air defense missile ལབ་ཡ་ཡོད་རེད་པ། ད་འབར་མདེལ་དེ་འདྲ་བཀབ་ས་གི་མ་ལག་ད་དེ་འདྲ་གི་རིགས་ཡིན་ན་ཡུ་ཁུ་རེན་ལ་ཧ་ཅང་གི་ཉུང་སྐྱོན་ཆེན་པོ་ཆགས་བསྡད་པ། དེ་ཡིན་ཙང་མ་ད་དེ་འདྲ་གི་རིགས་ཨ་ནི་ཕ་ནང་ལ་ཡོད་པའི་གི་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་འདྲ་ཨ་ནི་ད་རེས་སོ་ཏི་ཨ་ར་བི་ཡ་ནང་ཚུར་ལེན་རྒྱུ་དང་ཁོ་རང་ཚོ་གི་འདི་འདྲ་གི་ཕར་སྤྲད་རྒྱུ། ད་དཔེ་འདྲ་བཞག་ན་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་གནམ་དམག་གི་ཅི་ཟེར་གི་རེད་ཅིག་བདེ་སྲུང་གི་གྲོས་མཐུན་ཆེན་པོ་བཞག་པ་དང་། ད་དེའི་མཉམ་དུ་ལས་ཨ་ནི་ཅིག་ཁོ་རང་ཚོ་གི་ཚོང་དང་འབྲེལ་བའི་གི་མ་རྩ་འཛུགས་རྒྱུ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་དེང་རབས་ཀྱི་འཕྲུལ་ཆས་ཀྱི་རིགས་ཟེར་གྱུར་པ་གང་དང་དེ་འདྲ་གི་ཐོག་ལ་ཨ་ནི་ཅིག་འབྲེལ་བའི་གི་ད་གྲོས་མཐུན་བཞག་ཡོད་པ་ཟེར་གྱུར་པ་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་གཅིག་ནས་ད་ལྟ་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་སོགས་དམག་འཁྲུག་རྒྱག་བཞིན་པའི་གི་ཁྲོད་ནས་ཨ་ནི་ཕ་ནང་ལ་ཡོད་པའི་གི་ཨི་རན་གི་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཨི་རན་གི་དྲག་རྒོལ་དྲག་མོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཁོ་རང་ཚོ་ལ་མི་འདང་ཡ་དེ་གཙོ་བོ་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཞིག་ཡོད་དུས་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་བྱས། ད་གཞན་པ་གཅིག་འདྲ་དེ་ཡིན་ན་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ད་ལྟ་དམག་འཁྲུག་འགྲོ་བཞིན་པའི་གི་དེ་འདྲ་གི་རེད་བསྡད་དུས། ད་ཨ་མི་རི་ཀ་དེ་ཨི་རན་དང་མཉམ་དུ་ལ་དམག་འཁྲུག་འགོ་བཙུགས་ནས་བཟུང་ཨ་ནི་ཨ་རི་ཀས་ད་ཕ་ནང་ལ་ཁོ་རང་ཚོ་རོགས་སྐྱོར་བྱས་ཡོད་དེ་ཚོ་སྔོན་མ་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་རེད་ནི་ལས་མ་རེད། མཚོན་ཆ་དང་དེ་འདྲ་གི་ཐོག་ནས་ཡིན་པ་ཡིན་ནའི་ད་དེ་ཚོ་ཕལ་ཆེ་བ་ཅིག་རིམ་གྱིས་རྫོགས་འགྲོ་ཡོད་པ། ད་བེད་སྤྱོད་གཏོང་དགོས་ཡོད་རེད་པ། ཉི་མ་རྟག་པར་ད་ལོ་ལྔ་པ་དེ་འགྲོ་ནི་རེད། ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས། དེ་ཡིན་ཙང་པ་ད་དེ་འདྲའི་གི་ཉུང་སྐྱོན་གྱི་ཆགས་འོང་དུས་དེ་གི་རང་བཞིན་གྱི་ད་ཅིག་རྒྱལ་ཁབ་གཞན་པ་ལ་མ་སླེབས་རུང་ད་ལྟ་ཨ་མི་རི་ཀ་དེ་ཨི་རན་མཉམ་དུ་དམག་འཁྲུག་རྒྱག་དུས་དེ་གི་རང་བཞིན་གྱི་ཡུ་ཁུ་རེན་གྱི་གནད་དོན་དེ་ཚོ་ལ་ཨ་ནི་ཅིག་དོ་སྣང་བྱེད་རྒྱུ་གི་ཐོག་ནས་ཡིན་ན་ཤུགས་རྒྱག་རྒྱུ་གི་ཐོག་ནས་རང་བཞིན་གྱི་ཨ་ནི་ཅིག་ཞན་ཆ་ཆེན་པོ་ཅིག་ལ་ཉམས་རྒུད་ཆེན་པོ་ཅིག་འགྲོ། ལྷག་པར་དུ་ཨ་ནི་དམག་དོན་དང་འབྲེལ་བའི་གོ་མཚོན་དེ་འདྲའི་རོགས་པ་བྱེད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ད་སླེབས་ཡོད་པའི་གི་གནས་ཚུལ་གྱི་ཐོག་ནས། ད་ཁོ་གཉིས་གཉིས་ཀ་ལ་ཕན་པའི་གི་ཅིག་ཅི་ཟེར་གི་རེད་ཅིག་གྲོས་མཐུན་དེ་འདྲ་བཞག་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་དེའི་གི་རྒྱབ་ལྗོངས་ལ་ང་ཚོ་བསམ་བློ་གཏོང་བ་ཡིན་ན་ག་རེ་བྱས་ནས་དེའི་གི་དགེ་མཚན་དང་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན། ད་དང་པོ་དེ་ཅི་རེད་ཟེར་ཙམ་པ་ནི་གོང་དུ་ཞུས་པ་ནང་བཞིན་གི་ཨི་རན་གི་ཡིན་ན་ད་སོ་ཏི་ཨ་ར་བི་ཡ་གཙོ་བོ་བྱས་པའི་གི་རྒྱལ་ཁབ་མང་པོ་ལ་ད་ཕ་ནས་གི་དྲག་རྒོལ་དྲག་མོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དྲག་རྒོལ་འདི་འདྲ་གི་འོག་ནས་ཨ་ནི་ཁོ་རང་གཉིས་གནས་སྟངས་སྐྱིན་པ་ར་ཤི་ཡ་གི་ཡུ་ཁུ་རེན་བྱས་པ་དང་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ཨི་རན་གི་སོ་ཏི་ཨ་ར་བི་ཡ་ཐོག་ལ་བྱས་པ་གཉིས། ད་གནས་སྟངས་ཀྱི་སྐྱིད་པ་ཡིན་ན་ཡང་དེ་གི་མཇུག་འབྲས་དེ་མི་འདྲ་བ་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་ཡིན་བསྡད་པའི་གི་རྒྱུ་མཚན། དེ་ནས་གཞན་པ་གཅིག་དེ་ཅི་རེད་ཟེར་ན་ད་ཡུ་ཁུ་རེན་གི་ཨ་ནི་ད་གཙོ་བོ་དེ་ཛེ་ལན་སི་ཀི་བཤད་རྒྱུ་ཡིན་ན་ཡུ་ཁུ་རེན་གི་ཁོ་གི་ད་དམིགས་བསལ་གི་ འགན་འཁྲི་འདྲ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་འཛམ་གླིང་སྤྱི་ཡོངས་ལ། དེ་བཞིན་གྱི་ལྷག་པར་དུ་ཕྱི་ནང་ལ་ཡོད་པའི་གི་འཛམ་གླིང་གི་ད་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་མངའ་ཁུལ་དེ་ཚོ་ལ་ཨ་ནི་ཅིག་ཁོ་རང་ཚོ་གི་འགན་འདྲ་དེ་མ་སོང་ན་ཅིག་ཇེ་ཆེ་ཕར་ནུས་ཤུགས་གཏོང་ཐུབ་རྒྱུ། འདི་གི་དམིགས་ཡུལ་གཙོ་བོ་གི་ཐོག་ནས་ཡིན་པའི་གི་དེ་འདྲའི་གི་གནས་ཚུལ་གང་ཡོད་པ་ཅིག་ཆགས་བསྡད་ཤག་ལྷག་པར་དུ་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་ཟེར་གི་རེད་པ། དེ་ཚོ་ལ་ཨ་ནི་ཅིག་བདེ་སྲུང་དེ་ངེས་གཏན་བཟོ་རྒྱུ་ཟེར་གི་རེད་པ། དེ་འདྲ་དང་རྐྱེན་པས་བཤད་བསྡད་ཤག་དེ་དང་མཉམ་དུ་ཨ་ནི་གོང་དུ་ཞུས་པ་ནང་བཞིན་གི་ད་ཡུ་ཁུ་རེན་ལ་མཚོན་ཆ་ལྷག་པར་དུ་ད་འབར་མདེལ་དེ་འདྲ་བཀབ་ས་གི་མ་ལག་Air Defense Missile ལོ་ཡ། ད་དེ་འདྲ་གི་སིས་ཊེམ་མ་ལག་དེ་འདྲས་འདང་ངེས་ཞེས་པ་མེད་པ་ཉུང་སྐྱོན་ཡོད་དུས། འདི་ཚོ་གི་རིགས་ཕ་ནས་ཀྱི་རྒྱལ་ཁབ་དེ་ཚོ་ནས་ཡོད་དུས། ད་དེ་ཚོ་གཙོ་བོ་རག་རྒྱུ་གི་ཆེད་དུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་གཞན་པ་ཅིག་འདྲ་ཡིན་ན་ད་དེ་འདྲ་གི་ཉུང་སྐྱོན་ཆགས་རྒྱུ་དེ་གཙོ་བོ་དེ་ད་ཁོ་རང་ཚོ་ལ་མཚོན་ཆ་མང་པོ་ཨ་རི་གི་རོགས་སྐྱོར་བྱས་ཡོད་པ་ཡིན་ན་ཀྱང་། ད་དེ་ཚོ་རིམ་གྱིས་རྫོགས་འགྲོ་དུས། དེ་ད་ལྟ་ཨ་རི་དང་ཨི་རན་གཉིས་དམག་བརྒྱབ་སྟེ་དེ་ཚོ་རང་བཞིན་གྱི་ད་ཅི་ཟེར་གི་རེད། སྔ་མ་ནང་བཞིན་གྱི་རོགས་སྐྱོར་བྱེད་མི་ཐུབ་ཡ། དེ་ཡིན་ཙང་པ་ད་ཁོ་དེ་འདྲ་གི་འགྲོ་བསྡད་པ་ཡིན་ན་ཡུ་ཁུ་རེན་ཏག་ཏག་ཅིག་ཡོང་གི་མེད་དུས། ཨ་ནི་ཕ་ནས་ཀྱི་རྒྱལ་ཁབ་དེ་ཚོ་མཉམ་དུ་ལས་ཨ་ནི་ཅིག་འབྲེལ་ལམ་གསར་བཙུགས་ཀྱི་ཐོག་ནས་ཨ་ནི་ཅིག་དམག་དོན་དང་འབྲེལ་བའི་གོ་མཚོན་ད་གྲོས་མཐུན་བཞག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན་པ། དེ་ནས་གཞན་པ་ཅིག་འདྲ་བལྟས་ན་ཆི་རེད་ཟེར་ཙམ་པ་ད་ད་རེས་ཁོ་གཉིས་བར་རོ་ཕང་ཐུག་སྐབས་སུ་ལ་ཨ་ནི་སོ་ཏི་ཨ་ར་བི་ཡ་གི་ད་གཙོ་འཛིན་ཁོ་རང་ཚོ་གི་རྒྱལ་སྲས་འདྲ་རེད། Crown Prince ལོ་ཡ་ལོ་བསྡད་རྒྱུ་དེ་མོ་ཧ་མེད་བིན་སལ་མན་ལོ་ཡ་མི་འདུག་ཁོ་གི་ཡིན་ན་ད་ལྟ་ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་ཨི་རན་གི་ཐོག་ལ་ད་གསང་བའི་གི་གནད་དོན་དེ་འདྲ་གི་རོགས་པ་བྱས་པ་མ་ཟད་པའི་གི་སྣུམ་དང་དེ་བཞིན་གི་ཅིག་གནད་དོན་གཞན་པ་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་རོགས་པ་ཆེན་པོ་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དུས། དེ་ཐད་ཀར་མ་རིང་བ་གི་དམག་འཁྲུག་ནང་ལོགས་ཞུགས་པའི་གི་དེ་འདྲ་གི་གནས་ཚུལ་རེད། འདིའི་གི་ད་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེའི་གི་རང་བཞིན་གི་སོ་ཏི་ཨ་ར་བི་ཡ་དང་ཡུ་ཁུ་རེན་གཉིས་ཀ་ལ་གནོད་སྐྱོན་ཆེན་པོ་ཞིག་རང་བཞིན་གི་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། ར་ཤི་ཡ་གི་ངོས་ནས་ཡིན་ན་རེད། ཨི་རན་གི་ངོས་ནས་ཡིན་ན། དེ་ཡིན་ཙང་པ་ཁོ་གཉིས་ཀྱི་ཐུན་མོང་གི་མངོན་འདོད་འདྲ་དེ་གཅིག་སླེབས་ཡོང་གི་རྒྱུ་མཚན་ཟེར་ཡ་གྱུར་པ། ད་དེ་དེ་འགྲུབ་ཡག་གི་ཆེད་དུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་གཞན་པ་གཅིག་ཆི་རེད་ཟེར་བ། ཡུ་ཁུ་རེན་གི་དམིགས་བསལ་གི་ད་འཕུར་གྲུ་དེ་འདྲ་མར་གཏོར་སྐྱོན་གཏོང་རྒྱུ་གི་དམིགས་བསལ་གི་ཆེད་ལས་དེ་འདྲ་གང་འདྲ་ཟེར་ནས་གཏོང་དགོས་མིན་ཟེར་རྒྱུ་ར། དེ་འདྲ་གི་ཐོག་ལ་ཨ་ནི་རོགས་སྐྱོར་བྱེད་རྒྱུ། དཔེར་ན་ཆ་བཞག་ན་ད་ལྟ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་བཤད་སྲོལ་བྱས་པ་ཡིན་ན། སོ་ཏི་ཨ་ར་བི་ཡ་གཙོས་པའི་གི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་11ཙམ་ནང་ལོགས་རེད། ད་ཕར་ཚུར་འབྲེལ་བ་བྱུང་སའི་དེ་ཚོ་ཕལ་ཆེ་བ་ནང་ལོགས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཆོས་དོན་ཁོ་རང་ཚོ་གི་དམིགས་བསལ་གི་anti drone ཟེར་ཡོང་དུས་ཙམ་པ་ད་འཕུར་གྲུ་དེ་འདྲ་མར་གཏོར་མཁན་ཟེར་གི་ཡོད་རེད་པ། དེ་འདྲ་གི་ཐོག་ལ་ཆེད་ལས་མཁས་པ་ཡུ་ཁུ་རེན་གི་དམག་མི་200ལྷག་ཙམ་ཅིག་ཕ་ནང་ལོགས་ལ་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་ཚོ་ཁོ་རང་ཚོ་གི་འདི་འདྲ་ཕར་གཏོང་ཡོང་དུས་དེ་ལ་དཔག་པའི་ཁོ་རང་ཚོ་ལ་ད་ཕ་ནས་མཚོན་ཆ་ག་རེ་ཡོད་པ་ཡིན་ན་ཡུ་ཁུ་རེན་ལ་མ་འདང་བ་གི་དེ་ཚོ་ཚུར་རོགས་སྐྱོར་བྱེད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ཡིན་ན་ད་གནད་དོན་གཞན་པ་གཅིག་འདྲ་དེ་འདྲ་ཡིན་ན། ད་འདི་ད་རེས་ཀྱི་ཧ་ཅང་གི་གནད་འགག་ཆེ་བའི་གི་གནད་དོན་གཅིག་ད་ལྟ་ཨ་མི་རི་ཀ་དང་ཨི་ཟི་རལ་ཨི་རན་གསུམ་བར་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཕྱོགས་གཅིག་ནས་བཤད་ན། ད་དེ་འཛམ་གླིང་ནང་དམག་ཆེན་གཞན་པ་ཅིག་ལངས་ནས་ཧ་ཅང་གི་ལྟོ་གོས་ཚབས་ཆེན་ག་ས་ག་ནས་ད་བརྡབ་གསིག་ཆེན་པོ་ཅིག་བཟོ་ནོ་ལེ་རེད་དེ། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་འདྲ་གི་ཁྲོད་ནས་བལྟས་པ་ཡིན་ན། ཨ་ནི་ཡུ་ཁུ་རེན་ལ་ཕ་ནས་ཀྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་ནུབ་ཕྱོགས་ཟེར་ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་དེ་ཚོ་ནས་ཞབས་ཏུ་འབྲེལ་བ་བཙུགས་རྒྱུ་དང་། དེ་ཚོ་གི་ཐོག་ལ་ཁོ་རང་ཚོ་གི་ནུས་ཤུགས་ཇེ་མཐོར་གཏོང་རྒྱུ་གི་དམིགས་བསལ་གྱི་ཡང་ཅིག་གོ་སྐབས་འདྲ་མ་སོང་ན་རག་བཞིན་པའི་གི་དེ་འདྲ་གི་གནད་དོན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲའི་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།